དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་22ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་དུ་ཀལ་མིག་ནང་པའི་བསྟན་བདག་དང་ཀལ་མིག་དགེ་ལྡན་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་པོ་བསྟན་འཛིན་ཆོས་གྲགས་ལགས་ཀྱིས་གཙོས་པའི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་གྱི་ལོ་ན་བགྲེས་སོང་ཁག་ཅིག་དེ་བཞིན་ཕྱི་ནང་གི་དད་ལྡན་340ཙམ་ལ་མཇལ་ཁ་བཀའ་དྲིན་སྩལ་སོང་། དཔེ་སྐྱིད་པོ་བྱུང་ང་། ད་ག་དུས་ཤི་ན་འགྱོད་པ་ཁྱོན་ནས་མེད། ཡིད་བཞིན་ནོར་བུ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན། ང་ཚོའི་བོད་ཀྱི་སྤུ་གུ་གཞོན་གཞོན་གང་པོ་ཚེ་རིང་འདི་བོད་ལ་སླེབས་པ་ཤོག་རང་བཙན་ཐོབ་པ་ཤོག་ལབ་སྨོན་ལམ་བརྒྱབ་པ་ཡིན། གཞན་རྒྱབ་ཡས་གང་མེད། དེ་རིང་མཇལ་ཁ་ཡག་པོ་ཞེ་པོ་བྱུང་སོང་། མཇལ་ཁ་ཞལ་རས་ཡག་པོ་མཇལ་སོང་ཟེར། མཇལ་དང་ཁྱེད་རང་ཡག་པོ་མི་འདྲ་ཅིག་ཡོད་རེད་ཟེར་བྱས་དགེ་བཤེས་ངོ་ཤེས་པ་ཅིག་གསུངས་སོང་། དེ་ནང་བཞིན་ངས་ཞལ་རས་ཡག་པོ་མཇལ་བའི་ནམ་རྒྱུན་དང་མི་འདྲ་བ། ཞལ་རས་དངོས་གནས་ཡག་པོ་ཞེ་པོ་ཅིག་ཞལ་མདངས་རྒྱས་པོ་མཇལ་སོང་། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་སྨོན་ལམ་ཅིག་བརྒྱབ་ཡོད། གཞན་དེ་ག་རེད་ལགས་སོ། It was wonderful seeing that His Majesty, I can call him Dalai Lama, he gave us such a response, and the way he patted us on the back, patted us, and there was a feeling of positivity, yeah. And may God bless him with good health and happiness, and give positivity to as many people as possible. Thank you. ལོང་པས་པས་སེམས་པ་དགའ་སོང་། སྤྱན་རས་གཟིགས་མཁྱེན། སྤྱན་རས་གཟིགས་ཁོང་ལ་སྐུ་ངལ་ཞེ་པོ་ང་ཚོ་ནི་དཔེ་མི་སྲིད། རྒྱལ་བ་རིན་པོ་ཆེ་དཔེ་ད་བོད་རང་བཙན་མྱུར་དུ་མཛད་པ་ས་སྤྱན་རས་གཟིགས་སངས་རྒྱས་ཁོང་ཕོ་ཐག་རྩེ་ཕོ་ཐག་ལ་ནི་ཞབས་སུ་འཁོད་པ་ན་སྤྱན་རས་གཟིགས། རྒྱལ་བ་རིན་པོ་ཆེ་མཇལ་ནས་སེམས་པ་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་ཟླ་ཉིན་གཞེས་ནིང་ལོ་ལ་ང་ཡང་རྡ་རམ་ས་ལ་མཇལ་ཁ་ཞུས་ཡིན། དེ་ནས་ང་ཕོ་བ་ཞེ་པོ་ན་གི་འདུག་ཨ་ནི་ཕོ་བ་འདི་ཞུ་ན་གི་འདུག་ཞུས་པ་ཡིན་པས། ཨ་ནི་འཇའ་པོ་གནང་སོང་། ད་ལྟ་བར་དུ་ཟུག་རྒྱག་མ་སོང་། ཕོ་བ་དེ་དཔེ་ཡག་པོ་ཕན་སོང་། དེ་མ་ཚད་པ་ཨ་ནི་མོན་གྷོ་འདོད་རྒུ་གླིང་ལ་ཨ་ནི་ཆིབས་བསྒྱུར་གནང་ནས་མི་ཚང་མ་ལ་མཇལ་ཁ་ཡག་པོ་རག་སོང་། སེམས་པ་དགའ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན། ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་དང་། བོད་རང་བཙན་མྱུར་དུ་ཐོབ་པར་ཤོག་སངས་རྒྱས་ཀྱི་བསྟན་པ་ཉིན་རེ་དང་ཉིན་རེ་དར་ཞིང་རྒྱས་པ་ཡོང་བར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅེས་སྨོན་ལམ་བརྒྱབ་པ་ཡིན། གངས་རིའི་ར་བ་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་ལྡན་ནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོང་ཉིད་དབྱིངས་ཀྱི་ཟུང་དུ་འཇུག་པ་ལ། ཕྱག་འཚལ་ས་བཅད་གངས་རིའི་གདན་དུ། ཕྱག་ན་པདྨོ་བསྟན་འཛིན་རྒྱ་ལོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཁྱེད་ནོར་བུ་ཁོང་ཐུགས་རྗེ་གཟིགས། སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་སྐྱིད་པོ་བྱུང་སོང་། ཞལ་མཇལ་ཡག་པོ་བྱུང་སོང་བས། བྱུང་སོང་། མིག་ལ་ཞེ་པོ་གནང་སོང་། ཞལ་མཇལ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། བཅིངས་བཞག་པ་དེ་དཔེ་གློད་པ་ནང་བཞིན་བྱུང་སོང་། དཔེ་སེམས་པ་ལྷོད་ཤིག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 ་བས་སེམས་སྐྱིད་པོ་ཞེ་པོ་བྱུང་སོང་ལ། དགའ་པོ་ཞེ་པོ་བྱུང་སོང་ལ། ཨོ་ཡ། བཀའ་དྲིན་ཆེ། དཔེ་ཡག་པོ་མཇལ་བྱུང་། ད་དེ་རིང་དཔེ་མི་སྲིད་ཡག་པོ་མཇལ་བྱུང་། མིག་ལ་ལྗགས་མིག་གནང་བྱུང་། ད་ཁོང་སྐུ་ཚེ་ཡུན་རིང་བཞུགས་རོགས་བྱེད་སོང་ལབ་ཡིན། དངོས་གནས་དྲང་གནས་ཀྱི་ད་མ་ཤི་ག་དྲ་ལ་འདིར་སྐུ་ད་ལན་མཇལ་བ་ཙམ་གྱིས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེས་སོང་སེམས་པ་འདི་ཅོ་ཅུང་ཡག་པོ་བྱུང་། ཨ་ནི་ལོ་ག་ཚོད་ཅིག་ལ་མཇལ་གྱི་ཡོད་རེད། ང་ད་ལོ་བཞི་ལྔའི་སྒང་ལ་མ་མཇལ་མེད་ཀ་ད་ལོ་དང་པོ་ཡིན་པས། སྐྱབས་མགོན་རིན་པོ་ཆེ་མཇལ་ནས་ད་ལན་ང་ཉི་མ་རེ་ལ་སྟོང་རེ་རེ་མ་ཎི་ཁ་ལེན་བྱེད་ཀྱི་ཡིན་ལ་ཡིན། ཨོ་ད་དཔེ་མ་སྲིད་དེ་ཡག་པོ་རེད། སྐུ་མདུན་ཐུགས་སྨོན་གནང་སོང་ང་ལ་གི་མ། ལགས་སེ། ཨོ་ཡ། ཐུགས་རྗེ་གནང་། འདི་ལ་ཡག་ཨ་མ་ཅི་གང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རྒྱུ་ཐུགས་སྨོན་ལམ་བརྒྱབ་པའི་གཞན་པ་ཨ་མ་རྒྱལ་བའི་ཅི་གང་མེད། ཁོང་མགྱོགས་དང་མྱུར་དུ་དཔེ་བོད་མཇལ་ཡ་ཤོག་ཟེར་ནས་སྨོན་ལམ་བརྒྱབ་ཡིན། ད་རེས་ཞལ་མཇལ་དཔེ་ཡག་པོ་ཡག་མཇལ་སོང་། ངོ་མཚར་ཆེན་པོ་འདུག་ད་ལོ་དཔེ་ངོ་མཚར་ཆེན་པོ་འདུག This is my first time meeting His Holiness, and I'm really grateful and I'm so happy. དཔེ་སྐྱིད་པོ་བྱུང་། ད་ང་ཤི་ནའང་ད་འགྱོད་པ་མེད། སྔ་མ་སྔ་མ་ཅིག་མཇལ་ཡོང་ངས་དེ་ཚ་མཇལ་མ་མྱོང་། ད་ང་རང་སུ་པར་བསྟོད་པ་འདོད་པ་ཁེངས་སོང་། ད་ཤི་ནའང་འགྱོད་པ་མི་འདུག་ལེ། ད་ང་རང་སེམས་ཁྲལ་ག་རེ་འདུག་སྐུ་མདུན་ཞབས་པུས་དེ་ཡག་པོ་རང་མི་འདུག་ཨ། དེ་ག་རང་ད་སེམས་ཁྲལ་བྱེད་ཐུབ་མི་འདུག་གཞན་པ་ད་ཅི་གང་མི་འདུག་ད། གཞོན་སྐྱེས་དེ་ཚོ་ཅིག་ལབ་ཡ་ཡོད། ད་གཞོན་སྐྱེས་ཚོ་ག་ཡང་མི་འདུག་ད་ཁོ་རང་ཚོ་ག་ལ་བསམ་ད་ང་ཚོས་ལབ་ཡ་ཁོ་ཚོ་ཡོད་ནས་ཆེ་གི་རེད་བ། ཕྱི་རོ་ལབ་ཡ་མི་འདུག་སྨོན་ལམ་ག་རེ་རྒྱག་ཡིན། ཁོ་རང་ཨ་བ་ད་ཕྱི་རོ་བར་དུ་བརྟན་པར་ཤོག་ཟེར་བས་རྒྱ་གར་ཆེན། རེད་ཟེར། རེད་ཟེར། ཨོ་ཡ། བཀའ་དྲིན། རྒྱལ་བ་རིན་པོ་ཆེ་མཇལ་ནས་འཚོ་བ་ལ། རང་གཙོ་གྱུར་པའི་མ་རྒན་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་དག་སོང་བསམ་པ་བྱུང་། བླ་མ་སངས་རྒྱས་རིན་པོ་ཆེ་ཁོང་རང་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་སོང་བསམ་པ་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་མཁའ་མཉམ་ཡོངས་ལ་བདེ་སྐྱིད་ཡོང་བར་ཤོག་བདག་གཞན་མ་ལུས་ཚོགས་བསགས་སྒྲིབ་པ་བྱང་། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཚོགས་དང་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་ལ་བྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ།